ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་ལུང་བ་བྲག་ནས་རི་བོ་དཔལ་འབར་ལ་སྒོམ་དུ་འབྱོན་དགོངས་ནས་བྱོན་པའི་ཚེ། རག་མའི་ཡོན་ཏན་རྣམས་ལ་རི་བོ་དཔལ་འབར་དུ་འབྱོན་པའི་ལོ་རྒྱུས་གསུངས་པས། ཁོང་རྣམས་ན་རེ། རི་བོ་དཔལ་འབར་བས་རི་བོ་དཔལ་འབར་གྱི་འགག་ན། གནས་དགོན་རྫོང་སྐྱིད་པོ་རང་ཞིག་ཡོད། དེར་བཞུགས་ན་དགའ། རི་བོ་དཔལ་འབར་གྱི་ལམ་རྒྱུས་ངེད་ཚོ་ལ་ཡང་མེད། དགོན་རྫོང་དེར་བཞུགས་ན་ངེད་ཀྱི་ལམ་མཁན་གཏོང་ཟེར་བས། ཐུགས་དགོངས་ལ། ཐོག་མར་གནས་དེ་བསྡད། དེ་ནས་རི་བོ་དཔལ་འབར་ལ་ལྟར་འགྲོ་བར་དགོངས་ཏེ། ཁོང་ཚོའི་ལམ་མཁན་མི་དགོས་དགོངས་ནས། ཁྱེད་ཀྱི་ལམ་མཁན་མི་དགོས། ང་རང་གིས་རྙེད་གསུངས་པས། ལམ་མཁན་མེད་པས་རྩར་ཆོད་ས་མེད། ཁྱེད་ལ་ལམ་མཁན་ཡོད་པ་ཨེ་ཡིན་ཟེར་བ་ལ། ཡོད་གསུངས་པས། སུ་ཅི་སྐད་བྱ་བ་ཡོད་ཟེར་བའི་ལན་དུ་མགུར་འདི་གསུངས་སོ། མཚན་ལྡན་བླ་མ་དམ་པ་དེ། སྨིན་པ་སེལ་བའི་ལམ་མཁན་ཡིན། དྲང་དྲོ་མེད་པའི་རས་རྐྱང་འདི། ཞེན་པ་སྤོང་བའི་ལམ་མཁན་ཡིན། གདམས་ངག་བསྲེ་འཕོ་སྐོར་གསུམ་འདི། བར་དོ་སེལ་བའི་ལམ་མཁན་ཡིན། རླུང་སེམས་ལུས་སུ་རུང་བ་འདི། རྒྱལ་ཁམས་བསྐོར་བའི་ལམ་མཁན་ཡིན། ཕུང་པོ་གཟན་དུ་བསྐྱུར་བ་འདི། བདག་འཛིན་འདུལ་བའི་ལམ་མཁན་ཡིན། དབེན་པའི་གནས་སུ་སྒོམ་པ་འདི། བྱང་ཆུབ་སྒྲུབ་པའི་ལམ་མཁན་ཡིན། ལམ་མཁན་དྲུག་གི་སྣ་དྲངས་ནས། བྱང་ཆུབ་རྫོང་ལ་འདུག་ཅིང་འཚལ། ཞེས་གསུངས་ནས། རག་མ་ཕའི་གནས་སུ་བྱོན་ཏེ། དེ་མན་ཆད་གནས་དེ་ལ་བྱང་ཆུབ་རྫོང་དུ་གྲགས་སོ། དེ་ནས་རྗེ་བཙུན་གནས་དེར་ཆུ་བོ་རྒྱུན་གྱི་ཏིང་ངེ་འཛིན་ལ་བཞུགས་པ་ལས། དུས་ནམ་ཞིག་གི་ཚེ། ནམ་གུང་ལ་བབ་པ་དང་། དམག་གི་དུང་སྒྲ་དང་སོ་སྒྲ་མང་བོ་བྱུང་བས། ཡུལ་བ་རྣམས་ལ་དགྲ་བྱུང་བ་ཡིན་ནམ་དགོངས་ནས། སྙིང་རྗེ་དྲག་པོ་འཁྲུངས་པའི་ཏིང་ངེ་འཛིན་གྱི་ངང་ལ་བཞུགས་པ་ལས། ཇེ་ཉེ་ཇེ་ཉེར་སོང་སྟེ། འོད་དམར་པོ་ཆེན་པོ་ཞིག་ཐལ་བྱུང་བ་ལས། ཅི་ཡིན་ནམ་སྙམ་ནས་གཟིགས་པས། ཐང་ཐམས་ཅད་མེར་བསྲེགས་ཤིང་། ས་དང་བར་སྣང་ཐམས་ཅད་འཇིགས་ཤིང་ཡ་ང་བའི་དམག་ཚོགས་ཀྱིས་གང་འདུག་པ་རྣམས་ཀྱིས་མེ་སྦོར་བ་དང་། ཆུ་འཁྲུགས་པ་དང་། རི་ཉིལ་བ་དང་། ས་གཡོ་བ་དང་། མཚོན་བསྣུན་པ་ལ་སོགས་པ་ཆོ་འཕྲུལ་སྣ་ཚོགས་སྟོན་ཅིང་། ཁྱད་པར་སྒྲུབ་ཕུག་བཤིག་པ་ལ་སོགས་པ་དང་། མི་སྙན་པ་སྣ་ཚོགས་བརྗོད་དུ་བྱུང་བ་ལས། རྗེ་བཙུན་གྱི་ཐུགས་ལ་མི་མ་ཡིན་གྱི་བར་ཆད་དང་ཐོ་འཚམས་པ་ཡིན་པར་དགོངས་ནས། ཨ་ཙ་མ་སྲིད་པ་ཐོག་མེད་དུས་ནས་ལས་ངན་བསགས་པས་རིགས་དྲུག་གི་གནས་སུ་འཁྱམས། དེའི་ནང་ནས་ཀྱང་མཁའ་ལ་རྒྱུ་བའི་ཡི་དྭགས་སུ་སྐྱེས། བསམ་ངན་སྦྱོར་རྩུབ་ཀྱིས་གཞན་ལ་གནོད་སེམས་དང་ལྡན་པ་འདི་རྣམས་ཀྱིས། སྐྱེ་འགྲོ་མང་པོའི་སྲོག་ལ་འཚེ་ཞིང་གནོད་པ་བྱེད་པར་འདུག་པས། ད་ཡང་ཐར་མེད་ཀྱི་དམྱལ་བར་སྐྱེས་ནས་བཟོད་མེད་ཀྱི་སྡུག་བསྔལ་མྱོང་དགོས་པ་འདི་རྣམས་སྙིང་རེ་རྗེ་དགོངས་ནས་མགུར་འདི་གསུངས་སོ། ཐུགས་བྱམས་པའི་ནམ་མཁའ་ཡངས་པ་ལ། སྙིང་རྗེའི་ཆུ་འཛིན་རབ་བསྡུས་ཏེ། འཕྲིན་ལས་ཀྱི་ཆར་རྒྱུན་ཕབ་ནས་ཀྱང་། གདུལ་བྱའི་ལོ་ཏོག་སྨིན་མཛད་པའི། སྒྲ་བསྒྱུར་སྨྲ་བའི་ཞབས་ལ་འདུད། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་རྣམས། རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱིན་གྱིས་རློབས། ཁྱེད་འདིར་ཚོགས་གནོད་སྦྱིན་མི་མ་ཡིན། ཡུལ་མཁའ་ལ་རྒྱུ་བ་མཁའ་འགྲོའི་ཚོགས། ཟས་ཡིད་ལ་བཏགས་པའི་ཡི་དྭགས་རྣམས། ལས་མི་དགེ་སྤྱད་པའི་རྣམ་སྨིན་གྱིས། དུས་ད་ལྟ་ཡི་དྭགས་ལུས་སུ་སྐྱེས། ཚེ་འདིར་ཡང་གཞན་ལ་གནོད་པའི་མཐུས། ཕྱི་མ་དམྱལ་བའི་གནས་སུ་སྐྱེས། དེ་རྒྱུ་འབྲས་ཟུར་ཙམ་སྟོན་པའི་གླུ། ད་དགོས་དོན་གཏན་ལ་ཕབ་ཙ་ན། ང་ནི་བཀའ་བརྒྱུད་བླ་མའི་བུ། གཞི་དམ་པ་སྐྱེས་ནས་ཆོས་ལ་ཞུགས། ལས་རྒྱུ་འབྲས་ཤེས་ནས་དཀའ་བ་སྤྱད། ལམ་བརྩོན་འགྲུས་སྐྱེས་ནས་བསྒོམས་པའི་མཐུས། འབྲས་བུ་སེམས་ཀྱི་གནས་ལུགས་མཐོང་། ངའི་སྣང་བ་ཐམས་ཅད་སྒྱུ་མར་ཤེས། བདག་ཏུ་འཛིན་པའི་ནད་ལས་གྲོལ། གཟུང་འཛིན་འཁོར་བའི་འཆིང་ཐག་བཅད། འགྱུར་མེད་ཆོས་སྐུའི་རྒྱལ་ས་ཟིན། བློ་ཡ་ང་བྲལ་བའི་རྣལ་འབྱོར་ལ། ཁྱོད་གནོད་པའི་སེམས་ཀྱིས་བར་གཅོད་པ། ལུས་ངལ་བ་ཙམ་ཞིག་བྱུང་བ་བསལ། སེམས་སླར་ཡང་ཁོང་ཁྲོ་སྐྱེ་བའི་རྒྱུ། མི་ང་ཡི་ཤེས་རྒྱུད་ཀུན་གཞི་ལ། འདྲེས་འཆོལ་བའི་ཚངས་པའི་འཇིག་རྟེན་ནས། དམྱལ་ཁམས་18་ཡན་ཆོད་ཀྱི། འགྲོ་བ་རིགས་དྲུག་དགྲར་ལངས་ཀྱང་། འཇིགས་སོ་སྙམ་པ་ཡོད་རེ་སྐན། ད་འདིར་ཚོགས་གནོད་སྦྱིན་མི་མ་ཡིན། ཁྱེད་མཐུ་སྟོབས་རྫུ་འཕྲུལ་དཔུང་བསྐྱེད་ལ། མི་ང་ལ་གནོད་པ་མ་འཆོལ་བར། ཁྱེད་འདི་ནས་གཞན་དུ་སོང་གྱུར་ན། སྔོན་ཆད་བྱས་པ་དོན་མེད་ཡིན། སླར་ཡང་ཁྱེད་རང་ངོ་རེ་ཚ། རེམ་ཞིག་རེམ་ཞིག་འདྲེ་ཚོགས་རྣམས་ཞེས་གསུངས་ནས། ཆོས་ཉིད་ཀྱི་ངང་དུ་མཉམ་པར་བཞག་ནས། འདྲེ་ཚོགས་རྣམས་སླར་དད་པར་གྱུར་ཏེ། ཕྱག་དང་སྐོར་བ་མང་དུ་བྱས། ཞབས་སྤྱི་བོར་བླངས། ཁྱེད་བསྟན་པ་ཐོབ་པའི་རྣལ་འབྱོར་བ་གདའ། ངེད་ཀྱིས་ངོ་མ་ཤེས། སྔོན་ཆད་ཐོ་འཚམས་པ་བཟོད་པར་གསོལ། ད་ཕྱིན་ཆད་ཅི་གསུང་གི་བཀའ་སྒྲུབ་པས་ ཆོས་འབྲེལ་དེ་གནང་བར་ཞུ་ཞེས་པ་ལ། རྗེ་བཙུན་གྱིས། འོ་ན་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱ་ཞེས་གསུངས་པས། ཁོང་རང་རྣམས་ཀྱིས་ཡིན་ལུགས་བརྗོད། སྲོག་སྙིང་ཕུལ་ནས་བཀའི་འབངས་བགྱིད་པར་ཁས་བླངས་ཏེ། རང་རང་སོ་སོའི་གནས་སུ་སོང་བ་དེ་རྣམས་ནི། མང་ཡུལ་གྱི་སའི་ལྷ་མོ་དང་། རི་བོ་དཔལ་འབར་གྱི་གཞི་བདག་ཡིན་ནོ། རྗེ་བཙུན་གྱིས་ཀྱང་རི་བོ་དཔལ་འབར་གྱི་གཞི་བདག་འདིར་བྱུང་སྟེ། རི་བོ་དཔལ་འབར་ལ་ཆེད་དུ་སྒོམ་དུ་འགྲོ་མི་དགོས་པ་འདུག་དགོངས་ཏེ། གནས་དེ་གར་ཞག་ཤས་བཞུགས་པ་ལས། ཐུགས་དམ་ཤིན་ཏུ་འཕེལ་བར་བྱུང་ནས་མགུར་འདི་བཞེངས་སོ། བྱང་ཆུབ་རྫོང་གི་དབེན་གནས་ན། བྱང་ཆུབ་སྒྲུབ་པའི་མི་ལ་ལྔ། བྱང་ཆུབ་སེམས་ལ་དབང་བསྒྱུར་ཞིང་། བྱང་ཆུབ་སེམས་ཀྱི་རྣལ་འབྱོར་སྐྱོང་། བྱང་ཆུབ་ཆེན་པོ་མྱུར་ཐོབ་ནས། མར་གྱུར་འགྲོ་བ་འདི་དག་ཀུན། བྱང་ཆུབ་མཆོག་ལ་སྦྱོར་བར་ཤོག། ཅེས་གསུངས་ཤིང་ཐུགས་དམ་ལ་བརྩོན་པར་གྱུར་ཏོ། དེ་ནས་ཞག་འགའ་ནས་ཡོན་བདག་གཅིག་གིས་ཤིང་ཁུར་གཅིག་དང་ཕྱེ་ཁ་ཕྱེད་ཙམ་ཕུལ་ནས། ན་བཟའ་སྲབ་པོ་རང་གདའ་བས་གསེར་དུ་འོང་། ལྷོའི་ནང་ནས་རག་མ་འདི་དྲང་ཞིང་། དེའི་ནང་ནས་ཀྱང་བྲག་ཐོག་འདི་ནན་ཏུ་དྲང་བ་ཞིག་ལགས་པས། བཞེས་ན་བདག་གིས་ཐུ་བ་གཅིག་འབུལ། བླ་མ་ཁྱེད་ཅི་སྐད་བྱ་བ་ལགས་ཟེར་བ་ལ། རྗེ་བཙུན་གྱིས། ཡོན་བདག་ཁྱོད་རང་གི་མིང་ཅི་ཡིན་གསུངས་པས། ལྷ་འབུར་བྱ་བ་ལགས་ཟེར་བ་ལ། རྗེ་བཙུན་གྱིས་མིང་ལེགས་ཏེ། ཁྱོད་ཀྱི་ཕྱེ་དང་ཐུ་བ་ལ་སོགས་པ་རྣམས་ལ་ལྟོས་མི་དགོས་པ་ཞིག་ཡིན་ན་ཡང་། ཕྱེ་འབུལ་བ་ངོ་མཚར་ཆེ། ཐུ་བ་མི་དགོས། ང་འདི་ལྟར་ཡིན་གསུངས་ནས། ལྷ་འབུར་ལ་མགུར་འདི་གསུངས་སོ། ང་རིགས་དྲུག་འཁྲུལ་བའི་གྲོང་ཁྱེར་དུ། རྣམ་ཤེས་འཁྲུལ་བའི་ཆེ་ཆུང་འཁྱམས། ལས་ཀྱི་འཁྲུལ་སྣང་སྣ་ཚོགས་མྱོང་། རེས་འགའ་རྟོག་པའི་འཁྲུལ་སྣང་བྱུང་། རོ་སྙོམས་ལྡུམ་བུ་ཟས་སུ་ཟོས། རེས་ནི་དཀའ་ཐུབ་བདག་ཆ་བྱས། རེས་འགའ་སྟོང་ཉིད་ཟས་སུ་ཟོས། རེས་འགའ་ཐབས་ཆག་སྡིག་སྲིན་སྐྱེས། རེས་འགའ་སྐོམ་པའི་འཁྲུལ་སྣང་བྱུང་། གཡའ་ཡི་བསིལ་ཆབ་སྔོན་མོ་འཐུང་། རེས་འགའ་མཁའ་འགྲོའི་དམ་རྫས་འཐུང་། རེས་འགའ་ཆགས་པའི་སྣང་བ་བྱུང་། རེས་གོས་རྐྱང་རེ་གོས་སུ་གྱོན། རེས་འགའ་གཏུམ་མོའི་བདེ་དྲོད་འབར། རེས་ནི་ཐབས་ཆག་སྡིག་སྲིན་སྐྱེས། རེས་འགའ་གྲོགས་ཀྱི་འཁྲུལ་སྣང་ཤར། རིག་པ་ཡེ་ཤེས་གྲོགས་སུ་བསྟེན། དཀར་པོ་དགེ་བཅུའི་ལས་ལ་སྤྱད། ཡང་དག་ལྟ་བའི་ཉམས་ལེན་བྱས། རང་རིག་སེམས་ཀྱི་རྩ་དར་བཅད། ང་རྣལ་འབྱོར་མི་ཡི་སེང་གེ་ཡིན། ལྟ་བ་བཟང་བོ་གཡུ་རལ་རྒྱས། སྒོམ་པ་བཟང་བོ་ཆུ་དར་ཅན། ཉམས་ལེན་གངས་ཀྱི་ལྟོངས་སུ་བྱས། ཡོན་ཏན་འབྲས་བུ་ཐོབ་ཏུ་རེ། ང་རྣལ་འབྱོར་མི་ཡི་རྒྱ་སྟག་ཡིན། བྱང་ཆུབ་སེམས་ཀྱི་རྩལ་གསུམ་རྫོགས། ཐབས་ཤེས་དབྱེར་མེད་སྐྲ་འཛུམ་ཅན། འོད་གསལ་སྨན་ལྗོངས་ནགས་ལ་བསྡད། གཞན་དོན་འབྲས་བུ་འབྱུང་དུ་རེ། ང་རྣལ་འབྱོར་མི་ཡི་རྒོད་པོ་ཡིན། བསྐྱེད་རིམ་གསལ་བའི་འདབ་གཤོག་རྒྱས། རྫོགས་རིམ་བརྟན་པའི་ལྡེམ་སྒྲོ་ཅན། ཟུང་འཇུག་ཆོས་ཉིད་མཁའ་ལ་ལྡིང་། ཡང་དག་དོན་གྱི་བྲག་ལ་ཉལ། འབྲས་བུ་དོན་གཉིས་འགྲུབ་ཏུ་རེ། ང་རྣལ་འབྱོར་མི་ཡི་དམ་པ་སྟེ། ང་ནི་མི་ལ་རས་པ་ཡིན། ང་ནི་སྣང་བ་གདུང་འདུལ་མཁན། ང་ནི་འདུན་མ་གང་བྱུང་མཁན། ང་ནི་ངེས་མེད་རྣལ་འབྱོར་བ། ང་ནི་གང་བྱུང་གཏད་མེད་མཁན། ང་ནི་ཟས་མེད་ལྡུམ་བུ་བ། ང་ནི་གོས་མེད་གཅེར་བུ་བ། ང་ནི་ནོར་མེད་སློང་མོ་བ། ང་ནི་ཤི་ཚེ་བསམ་མེད་མཁན། ང་ནི་འདིར་སྡོད་འདིར་གནས་མེད། ང་ནི་སྤྱོད་པ་བྱུང་རྒྱལ་མཁན། ང་ནི་སྨྱོན་པ་ཤི་སྐྱེལ་མཁན། ང་ནི་ཅང་མེད་དགོས་མེད་མཁན། དགེ་བའི་ཡོ་བྱད་སྒྲུབ་དགོས་ན། མི་ཁྱོད་ལ་ཉོན་མོངས་དཀའ་ཚེགས་ཡོད། ཡོན་བདག་འོ་བརྒྱལ་ལོག་ལ་བཞུད། རྣལ་འབྱོར་གང་བྱུང་འདུན་མ་བྱེད། ཐུགས་བསམ་པ་བཟང་ཞིང་དགེ་བ་ཡིས། སྦྱིན་གཏོང་བྱེད་པ་ཐུགས་ལ་བཏགས། ཚེ་འདིར་ཚེ་རིང་ནད་མེད་ཅིང་། དལ་འབྱོར་བདེ་སྐྱིད་ལོངས་སྤྱད་ནས། ཕྱི་མ་དག་པའི་ཞིང་ཁམས་སུ། མཇལ་ནས་ཆོས་ལ་སྤྱོད་པར་ཤོག། དེ་ནས་གཞན་དོན་འགྲུབ་པར་ཤོག་ཅེས་གསུངས་པས། ཁོ་ཤིན་ཏུ་དད་པར་གྱུར་ཏེ། ཁྱེད་གྲུབ་ཐོབ་མི་ལ་ཡིན་པར་གདའ་བས། དེ་གིས་ཆོག་པར་གདའ་སྟེ། ངས་མི་ནག་པ་ཚོགས་རྫོགས་ཕྱིར་དུ་འདིར་བཞུགས་རན། ཚོགས་ཆོས་བདག་གིས་བསྒྲུབས་པས་ཅིས་ཀྱང་བཞེས་པར་ཞུ་ཞེས་ཞུས་ནས། བྱང་ཆུབ་རྫོང་དུ་བཞུགས་རིང་གི་ཚོགས་རྒྱགས་ཕྱུག་པོ་ལྷ་འབུར་གྱིས་ཕུལ་ལོ། དེ་ནས་རྗེ་བཙུན་ལ་ཐུགས་དམ་ཤིན་ཏུ་བོགས་ཆེ་བར་བྱུང་བས། ཐུགས་མཉེས་བཞིན་པའི་ངང་ལ། རགས་པས་བུད་མེད་སློབ་མ་འགའ་མཇལ་དུ་བྱུང་བ་རྣམས་ན་རེ། གནས་ལ་ཐུག་འགྲོ་བ་དང་ཐུགས་དམ་དམར་པོ་བྱུང་ངམ་ཞེས་པ་ལ། རྗེ་བཙུན་གྱིས་གནས་ལ་ཡིན་གྱི་དགེ་སྦྱོར་ཡང་འཕེལ་བར་བྱུང་གསུངས་པས། ཁོང་རྣམས་ན་རེ་དེ་ཀ་ཡོང་ཞེས། གནས་དགའ་མོ་འདི་ལ་བསྟོད་པ་ཞིག་དང་། ཁྱེད་རང་གི་ཐུགས་དམ་མཛད་ཚུལ་ཞིག་གནང་བར་ཞུ་ཞེས་པའི་ལན་དུ་མགུར་འདི་གསུངས་སོ། བྱང་ཆུབ་རྫོང་གི་དབེན་གནས་འདི། ཕུ་ན་ལྷ་བཙུན་གངས་དཀར་མཐོ། མདའ་ན་ཡོན་བདག་དད་ལྡན་མང་། རྒྱབ་རི་དར་དཀར་ཡོལ་བས་བཅད། མདུན་ན་དགེ་འདུན་ནགས་ཚལ་སྤུངས། སྤང་གཞུང་ནས་བཟང་ཆེ་ལ་ཡངས། དྲི་ལྡན་ཡིད་འོང་པད་མ་ལ། རྐང་དྲུག་ལྡན་པའི་དར་དར་ཅན། རྫིང་བུ་སྟེང་ཀ་ཆུ་ངོགས་ལ། ཆུ་བྱ་མགྲིན་པ་ལྕོག་ནས་ལྟ། ལྗོན་ཤིང་རྒྱས་པའི་ཡལ་ག་ལ། མཛེས་པའི་བྱ་ཚོགས་སྐད་སྙན་བསྒྱུར། དྲི་བཞོན་སེར་བའི་དད་པ་ལ། རྐང་འཐུང་ཡལ་ག་གར་སྟབས་བྱེད། མཐོ་ཞིང་གསལ་བའི་ལྗོན་ཤིང་རྩེར། སྐྲ་སྤྲོས་ཡང་རྩེ་སྣ་ཚོགས་བྱེད། སྔོ་འཇམ་ཡངས་པའི་གཙང་མ་ལ། རྐང་བཞི་དུད་འགྲོ་ཟས་ལ་བཀྲམ། དེ་དག་སྐྱོང་བྱེད་ཕྱུགས་རྫི་རྣམས། གླུ་དང་གླིང་བུའི་སྐད་སྙན་བསྒྱུར། འཇིག་རྟེན་སྲིད་པའི་ཁོ་བོ་རྣམས། སང་སང་ལས་བྱེད་ས་གཞི་ཁྱབ། དེ་ལ་ལྟ་བའི་རྣལ་འབྱོར་ང་། ཀུན་གསལ་རིན་ཆེན་བྲག་སྟེང་ན། སྣང་བ་མི་རྟག་དཔེ་རུ་འདྲེན། འདོད་ཡོན་མིག་ཡོར་ཆུ་རུ་བསྒོམ། ཚེ་འདི་རྨི་ལམ་སྒྱུ་མར་ལྟ། མ་རྟོགས་པ་ལ་སྙིང་རྗེ་བསྒོམ། ནམ་མཁའ་སྟོང་བ་ཟས་སུ་ཟ། གཡེང་བ་མེད་པའི་བསམ་གཏན་བསྒོམ། སྣ་ཚོགས་ཉམས་ལ་ཅི་ཡང་འཆར། ཨེ་མ་ཁམས་གསུམ་འཁོར་བའི་ཆོས། མེད་བཞིན་སྣང་བ་ངོ་མཚར་ཆེ། ཞེས་གསུངས་པས། ཁོང་རྣམས་དེ་བཞིན་ལོག་སོང་ངོ་། རག་མའི་སྐོར་སྔ་མའོ།